སྲས་མོ་སྐུ་ཞབས་ཐུགས་ཁྲལ་མ་གནང་། དགེ་འདུན་པ་ཚོ་ཕྱགས་མ་སྐྱོན་རོགས་ཞུས་ན། ཕྱགས་མ་རང་སྐྱོན་པ། སྦྱིན་པའི་མཆོད་གནས་ཕན་གྱི་མི་འདུག་ཚང་མ་ཕན་གྱི་མི་འདུག་ཨ་ཙི། ལུས་པའི་རྣམ་པའི་ཁྲར་བཞག་པཱ་ལགས། པཱ་ལགས་ཅེ། པཱ་ལགས། པཱ་ལགས། ད་ལོག་མ་གནང་ད། ལོག་མ་གནང་དང་ཅེ། ཉི་མ་གཉིས་ཙམ་ལོག་པ་རེད། ཁྱོན་ནས་ཕན་གྱི་མི་འདུག་ལོག་མ་གནང་དང་། ངས་ཁྱེད་རང་ཚོ་ཞོ་འཐེན་ཆོག་ལོག་མ་གནང་དང་། བཀྲ་ཤིས་དོན་གྲུབ། ང་ཚོས་བཅིངས་འགྲོལ་དམག་མིའི་མེ་སྒྱོགས་བཀག་ཐུབ་མ་རེད། ཡིན་ནའི་ང་ཚོས་ཁོ་ཚོའི་ཟ་འབྲུ་བཀག་བྱས། ཁོ་ཚོ་ལྟོ་ཆས་ཟ་ཡ་མེད་པ་ཆགས་ནས། བོད་ལ་ཡ་རྡོ་ཞིག་སྟེར་བཅུག་རེད། ཁྱེད་རང་དང་། བློ་ཕྱི་དེ་གྲོད་པ་ནང་བསྟན་གྱི་བྱོལ་སོང་ཁ་ཅིག་གིས། ང་ཚོའི་འཆར་གཞི་རྦད་འཁྲུགས་སོང་། འདི་སུའི་འཆར་གཞི་རེད། རྒྱལ་བ་རིན་པོ་ཆེས་པེ་ཅིང་གི་མའོ་ཀྲུའུ་ཞིའི་གྲོས་མཐུན་དོན་ཚན་17ལ་བརྩི་བཀུར་ཞུ་རྒྱུའི་ཏར་བསྐུར་གནང་བ་རེད། རྒྱལ་བ་རིན་པོ་ཆེའི་སྐོར་ལ། ངན་ཇུས་བཤམས་ནས་དུས་བབ་བསྒྱུར་རྩིས་གནང་མཁན་དེ་ཡང་སྙིང་སུ་རེད་ཨ། ཁྱེད་རང་མ་རེད་པས། ང་ཚོས་ཡོད་རེད། ཡིན་ནའི་འདི་ཇུས་ཉེས་མ་རེད། འདི་ཕྱི་མིའི་དམག་དཔུང་མཐར་སྐྲོད་བཏང་ཡག་གི་དཔའ་ངར་ལྡན་པའི་བྱེད་སྟངས་ཤིག་རེད། ཕྱི་མིའི་དམག་དཔུང་གིས་བོད་ལ་དཔུང་སྐྱོད་བྱེད་ཡག་ཐེངས་གཅིག་མ་རེད། ཤིང་འབྲུག་ལོ་ལ། རུང་ཧེ་ཕང་གིས་དབྱིན་ཇིའི་དམག་3000གི་སྣེ་ཁྲིད་བྱས་རྒྱལ་རྩེར་དཔུང་འཇུག་བྱས། ལྷ་སར་ཤོར་ཡོང་བ་རེད། ཁོ་ཚོས་ལམ་བར་དུ་དགོན་པ་མེ་སྲེག་དང་གསེར་སྐུ་ཕོག་བུད་མེད་ལ་བཙན་གཡེམ་བྱས། དཔལ་ཆོས་དགོན་པའི་མཆོད་ཁང་འདི་བཤས་ར་བྱས། བཙན་པོའི་དབང་ཡོད་བཤད་བྱས་ལྷ་སའི་ཆིངས་ཡིག་དེ་བཞག་པ་རེད། ད་བར་བོད་ལ་ད་དུང་དབྱིན་ཇི་དང་རྒྱ་གར་གྱི་དམག་མི་བཞག་ཡོད་རེད།13པ་ཆེན་པོ། སྔོན་ལ་སོག་ཡུལ་ལ་ཕེབས། དེ་ནས་ནང་སར་ཕེབས་དགོས་བྱུང་བ་རེད། ལྕགས་ཁྱི་ལོ་ལ། ཀྲའོ་ཧྥང་གིས་ཆིང་དམག་2000གི་སྣེ་ཁྲིད་བྱས་ལྷ་སར་ཡོང་བ་རེད། ཁོང་ཚོས་དམག་ཁྲིམས་ཞེ་པོ་བྱས་མི་སེར་ལ་བརྡབ་གསིག་དང་སྨོན་ལམ་ཆེན་པོ་འཚོགས་རུ་མ་བཅུག་པ། ད་དུང་གནས་མཆོག་པོ་ཏ་ལ་ལ་མེ་མདའ་བརྒྱབ་པ་རེད། 13པ་ཆེན་པོར་ཉེན་ཁ་འཕྲད་པས་སླར་ཡང་བྲོས་བྱོལ་ཐད་རྒྱ་གར་ཉེན་གཡོལ་གནང་བ་རེད། ཡིན་ནའི་ད་ལྟ། ནང་སའི་དམག་དཔུང་ཞིག་ཡོང་རྗེས། ཁོང་ཚོས་སེར་སྐྱ་མང་ཚོགས་ལ་ཕོག་ཐུག་གཏང་གི་མི་འདུག་ཀྲུང་དབྱང་སྐུ་ཚབ་ཚོགས་པས་ད་དུང་རྒྱལ་བ་རིན་པོ་ཆེ་གྲོ་མོ་ནས་ལྷ་སར་བསུས་བསྟན་སྲིད་བསྐྱངས་པ་རེད། ས་དབང་ཆེན་མོ་ལགས། འཇིག་རྟེན་འདིའི་ཐོག་འཕྲོག་གསོད་བསྲེག་གསུམ་མ་བྱེད་མཁན་གྱི་དམག་དཔུང་ཡོད་རེད་པས། དེ་སྔ་ཡོད་མ་རེད། ཡིན་ནའི་ད་ལྟ་ཡོད་རེད། ད་ག་བལྟས་རྗེས། ང་ཚོ་བོད་པས་བཅིངས་འགྲོལ་དམག་དགྲ་ལ་བརྩི་དགོས་ཡ་ཡོད་མ་རེད། ཁོང་ཚོས་སྤྱང་ཀི་ཙི་ཏ་བཏང་གི་ཡོད་རེད། ཁོང་ཚོས་རྐང་པ་ཚུགས་སོང་ན། བཅིངས་འགྲོལ་དམག་གི་གདུག་རྩུབ་ཆེ་བའི་ངོ་རིས་འདི། ཏན་ཏན་ངོས་ཡོང་གི་རེད། ཡོང་ང་། བྱས་ན་ང་ནག་ཚོས་སྐྱིད་ཆུའི་གཙང་ཆབ་སྔོན་མོས་སྤྱན་གཉིས་པོ་འཁྲུད་ནས་ཡག་པོ་ཞིག་བྱེད་ཆོག་རེད། རེད་པས། རྒྱ་གར་གྱི་ཁེ་གྱོང་གང་ཕྱིན་རྗེས་དབྱིན་ཇིའི་ཨེམ་ཆི་གདན་འདྲེན་ཞུས་ཤིག་ད། བཅིངས་འགྲོལ་དམག་བོད་སླེབས་ཙང་དབྱིན་ཇིའི་ཨེམ་ཆི་དེ་གིས་བོད་བཞག་ཙི། ད་ག་འདྲས་གནང་ག་ད་ཆ་ཁོང་ངོས་དྲན་པའི་བཟོས་གནང་གི་མི་འདུག་ད་བསམ་དེ་འདྲ་བཏང་ལོང་ཡོད་མ་རེད། ཨོ། བཅིངས་འགྲོལ་དམག་མི་ལག་རྩལ་མཐོ་པོ་ཡོད་རེད་ཟེར་གྱི་ཡོད་མ་རེད། མགྱོགས་ཅིག་འཚོལ་ག་རྒྱུགས། ཕྱག་མཛོད། རང་གིས་མགྱོགས། ཇོ་ལགས་པད་མ་ལགས་འཚོལ་ག་རྒྱུགས། ལགས་སོ། དེ་ལས་གཟིམ་ཤག་དང་བཅིངས་འགྲོལ་དམག་མི་འབྲེལ་བ་ཡག་པོ་ཡོད་རེད། མགྱོགས་རྒྱུགས། ལགས་སོ། བཀྲ་ཤིས་དོན་གྲུབ་ལགས། ཁྱེད་རང་གིས་ཀུན་ལ་དགྲ་བསགས་གནང་ཤག་དེ་འདྲའི་ནང་ན། གྲོགས་མེད་ཁེར་རྐྱང་ལ་ལུས། ཆད་པ་ཚབས་ཆེན་པོ་ཕོག་གནང་གི་རེད། ང་རང་ཚོ་སྐོམ་ཆེ་སོང་ཙང་། ངས་ཁྱེད་རང་ལ་དྲན་སྐུལ་ཞུས་ཡོད་ད། ཀུན་ལ་དགྲ་བསགས་བཞག་ལོ། སུ་དགྲ་བསགས་འདུག་ངས་ཡང་སྙིང་སུ་མ་སྐྱིད་བཟོས་འདུག་ལྷ་སའི་སེར་སྐྱ་མང་ཚོགས་ཚང་མས་བཅིངས་འགྲོལ་དམག་མི་ཟེར་དགའ་འབོད་བྱས་པ་གསན་མ་བྱུང་བས། ཧུམ། ཁྱེད་རང་གིས་གསལ་པོ་མཁྱེན་གྱི་འདུག་ག་བཅིངས་འགྲོལ་དམག་མི་ནི་ལྕགས་སྒྲོག་སྒྲོན་མཁན་གྱི་དཔུང་སྡེ་ཅིག་རེད། མི་ཐ་གྲས། ཐ་ཤལ་དེ་ཚོས་རྒྱ་དམར་པོ་དེ་འདྲས་སུ་འབོད་ཀྱི་ཡོད་རེད། དེ་ཡིས་ལྕེ་ལེ་འཕར་དགོས་པའི་མི་དེ་ཚོས་བཤད་པ་རེད། བཀྲ་ཤིས་ལགས། ད་ཁྱེད་རང་ཟ་རི་པ་རི་མ་ན། གཟིམ་ཤག་བདེ་ལེགས་དང་གཟིམ་ཤག་རིན་ཆེན། ཁྱེད་རང་དང་ང་། ང་ཚོའི་ལོངས་སྤྱོད་ཀྱི་འཚོ་བ་དེ་ག་རེ་བརྟེན་བྱས་བྱུང་བ་རེད། ལྕགས་སྒྲོག་དེ་བརྟེན་བྱས་བྱུང་བ་རེད། ཁོང་ཚོ་ནི། ཁྱེད་རང་གིས་གསུང་ཡག་གི་མི་ཐ་གྲས་ཐ་ཤལ་གསུང་ཡག་དེ་ཚོ་རེད། ཨ་མའི་ཁོག་པ་ནས་སྐྱེས་མ་ཐག་ལྕགས་སྒྲོག་གིས་བཅིངས་ཡག་ག་རེ་ཡིན་ན། དེའི་རྒྱུ་མཚན་ཁོང་ཚོ་ནི་སྐད་ཆ་ཤོད་ཤེས་པའི་བྱོལ་སོང་ཙམ་ཅིག་རེད། གཏད་ཇག་དང་ལྕགས་སྒྲོག་མེད་ན་ཁོང་ཚོས་གཡོག་ག་འདྲས་སུ་རྒྱུག་དགོས་མིན་ཤེས་ཀྱི་མ་རེད། ས་དབང་ཆེན་མོ། ཁྱེད་རང་གིས་རྙེད་འདུག་གས། ངའི་སྐྱེ་ཁུངས་བའི་བྲན་གཡོག་རེད་ད། ཚ་བ་འཇགས་མི་འདུག་གློར་གཟེར་སྐད་འདུག་གཉན་ཁ་བྱས་ཡོད་པ་འདྲ། ཨམ་ཆི་ཡེ་ལགས། ངས་ཞུ་བ་འཐེན་ཆོག་ཡིན་གཅིག་ངའི་པཱ་ལགས་སྐྱོབ་རོགས་གནང་། སྲས་མོ་སྐུ་ཞབས་ཐུགས་ཁྲལ་མ་གནང་དང་། ངས་ཞུ་ཡག་གློ་ནད་འདི་འགན་ལྗིད་པོ་རང་མི་འདུག་ངའི་པཱ་ལགས་ཡི་དེ་སྔོན་དགུང་ལོ་བསྐྱོན་དེ་ནས་ཁྲག་སྐྱུག་བྱས་གྲོངས་པ་རེད། སྲས་མོ་སྐུ་ཞབས་ཐུགས་ཁྲལ་མ་གནང་དང་། སྨན་བཅོས་བྱེད་ཡག་དུས་ལ་འཁེལ་ཤག་དྲག་ཐལ་རེད། བཀའ་བློན་ཁང་བཟང་དེ་སྔོན་བར་ཉིན་ཤིང་ལ་བསྐྱོན་མྱོང་ཨ་ཡོད། ཡོད་མ་རེད། པཱ་ལགས་ཁོང་འཆི་རྨས་ཁྱོན་ཆོད་མྱོང་ཡོད་མ་རེད། ཡག་པོ་བྱུང་སོང་། ཞའོ་ཝང་། བར་ཉིན་ཤིང་ལིང་ཁྲིད་ཀྱི་གྲ་སྒྲིག་ཞིག་དང་ལམ་སང་བརྟག་དཔྱད་བཏང་གི་ཡིན། ལགས། ཐུགས་ཁྲལ་མ་གནང་། དྲག་ཐལ་རེད། མེ་ཏོག་ལགས། ཐུགས་ཁྲལ་མ་གནང་། ཨེམ་ཆི་ཡེ་ལགས་བཅིངས་འགྲོལ་དམག་ནང་ལག་རྩལ་ཡག་ཤོས་རེད། ངས་སྐུ་ཚབ་ཀྲང་ལ་སྨན་བཅོས་བྱས་ཚར་དང་དེ་གསོས་པ་ཡིན། ཡ་ཡ་ཡ། ཨེམ་ཆི་ཡེ་ལགས་ཐོན་གྱི་དེ། ཁྱད་ཡོད་མ་རེད། ཁ་རླུང་ཕུ་གི་ཡོད་རེད། ཀོན་ས་ཞུས་པས། མགྱོགས་ཀོན་ས་ཡར་རྒྱུགས། ཀོན་ས་ལོ། མགྱོགས་ཤོག་དེ་ཤོག་ལགས། ཡ། འདི་ཉོ་ཨ། རྒྱས་ཅི་ད། ཡ་ཡག་ཆ་ལོ་ཞིག་ཨོ་ཡ།